མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ད་མཐོང་གི་མི་འདུག་ད་མཐོང་གི་འདུག་ཤ་ས་མ་བཏགས་སྨ་ཡ་བཏགས་སྨྱ། ད་མཐོང་གི་མི་འདུག་མཐོང་གི་མི་འདུག་ནོ། གཞན་པ་དེ་སྟོན་ཏེ་ཞ་སྨྱུག་དེ་མཐོང་གི་མི་འདུག་ད། ད་གཞན་པ་ག་རེ་སྟོན། གཞན་པ་ཐག་པ། འགྲིག་ཅིག་འགྲིག་ཅིག་ད་ང་ཚོ་དེ་འགྲོ་དེ་ད་གཞན་པ་ཅིག་ཡིན་ད། ད་གཞན་པ་ཅིག་ལྟ་གི་ད། ཡ། ཐག་པ། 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 ད་གཞན་པ་ཅིག་སླེབས་སོང་། གཞན་པ་སླེབས། ཡ་ད་འགྲིག་ཅིག་འགྲིག་ཅིག་ཁ་ན། ད་ང་ཚོ་འདི་ཡིན་ད། འཛིན་གྲྭ་འགོ་བཙུགས་ཡ་ཡིན་ད་ལོ། ལགས་སེ། ཨོ་ཁེ། ད་དང་པོ་ངས་ཅིག་མར་ཀློག་ཨ་ནི་དེའི་རྗེས་ལ་ང་ཚོ་ཕྲུ་གུ་རེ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 ་བྱས་ནས་ཡང་ཀློག་བྱེད་ཡ་ཡིན་ད་ལོ། ནམ་རྒྱུན་ནང་བཞིན། ལགས་སེ། ཨོ་ཡ་ཡ། ད་ཁྱོད་ཚོ་གཞན་པ་ཕྲུ་གུ་ག་རེ་ཟ་སྐད་བཀག་ངས་བཀག་ལགས་སེ། ཨོ་ཁེ། ད་འདི་རེད་ད། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ཟེར་དུས་ཙམ་པ་ལ་ཡང་དེ་ད་ལྟ་ཡི་གེ་འདི་ལ་ཡ་སྨྱུག་ཟེར་དེ་ལ་ཡ་ནི་འདི་བྱས་རེད། ག་རེ་ཟེར། ང་ཚོ་ད་ཚིག་གྲུབ་བཟོ་ཡ་རེད་ར། ཁོ་རང་ཚིག་འདི་བེད་སྤྱོད་བྱས་རྗེས། ཡི་གེ་འདི་རིང་པོ་འདི་ནང་ལ་ཚིག་འདི་བེད་སྤྱོད་བྱེད་དགོས་རེད་ད། ཚིག་གྲུབ་བཟོས་ཟེར་ན་ཡང་མི་འདུག་ཚིག་གྲོགས་བཟོས་ཟེར་ན་ཡང་འོ་དེ་རེད་ད་རེད་བ། ད་དེ་ལ་ཡང་ནི་ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ད་ཡི་གེ་འདི་འདི་དང་གཅིག་པ་གཅིག་རྐྱང་རེད། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་དེ་ལ་ཡང་ང་ཚོ་ཡི་གེ་འདིའི་མིང་གཟུགས་ཡིག་གཟུགས་འདིའི་མིང་ལ་ག་རེ་ལབ་ཀྱི་རེད་ལབ་ན་ཚུགས་ཐུང་ལབ་ཀྱི་རེད་བ། ཚུགས་ཐུང་ལབ་ནའི་འགྲིག་གི་འདུག་ཡང་ན་དབུ་མེད་ལབ་ནའི་འགྲིག་རེད། དབུ་མེད་ལབ་ཀྱི་རེད། མང་ཆེ་དབུ་མེད། དེ་ལ་ཡང་ནི་དབུ་ཅན། ད་དེ་ལ་ཡང་ནི་ཡི་གེ་འདི་ག་རེ་བྲིས་འདུག་ཟེར་ན། ཨ་ནི་ཁ་ན་རོ་ཁོ་ག་ཁོག་མ་འ་གི་གུ་འི། ན་ང་ནང་། ག་གི་གུ་གི། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ཤ་གི་གུ་ཤི་ང་ཤིང་། ད་འགྲེང་བུ་དེ། ཤ་གི་གུ་ཤི་ན་ཤིན། ཏ་ཞབས་ཀྱུ་ཏུ། མ་འོ་ཛ་འགྲེང་བུ་མཛེ་ས་མཛེས། ཁ་ན་རོ་ཁོ་ག་ཁོག་མ་འ་གི་གུ་འི། ན་ང་ནང་། ག་གི་གུ་གི། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ཤ་གི་གུ་ཤི་ང་ཤིང་། ད་འགྲེང་བུ་དེ། ཤ་གི་གུ་ཤི་ན་ཤིན། ཏ་ཞབས་ཀྱུ་ཏུ། མ་འོ་ཛ་འགྲེང་བུ་མཛེ་ས་མཛེས། ད་ང་ཚོ་དང་པོ་དེ་སྦྱོར་ཀློག་བརྒྱབ་སོང་ཨ། ད་གཉིས་པ་དེ་རྗེས་ལ་ཡང་ནི་བསྡུས་ཀློག་བརྒྱབ་ཡ་རེད། ད་བསྡུས་ཀློག་བརྒྱབ་ཟེར་དུས་ཙམ་པ་ནི་ཡི་གེ་ནམ་རྒྱུན་ནང་ངས་འདི་སྔོན་ལབ་ཚར་ར། ནི་ཁྱོད་ཚོ་ལ་ཡ་ག་རེ་ཟ་ཡི་གེ་ནི་གཉིས་གསུམ་འདི་འདྲས་ནི་མཉམ་དུ་ཀློག་ཡ་འདི་ལབ་ཡོད་ར། འོ་ད་དེ་འདི་རེད། ད་ནི་ཁོག་མའི་ནང་གི་སྨྱུག་ཤིང་དེ་ཤིན་ཏུ་མཛེས། ཁོག་མའི་ནང་གི་སྨྱུག་ཤིང་དེ་ཤིན་ཏུ་མཛེས། ཁོག་མའི་ནང་གི་སྨྱུག་ཤིང་དེ་ཤིན་ཏུ་མཛེས། འོ་དེ་ད་མཉམ་དུ་ཀློག་བྱས་ན་འོ་དེ་རེད། ཁོག་མའི་ནང་གི་སྨྱུག་ཤིང་དེ་ཤིན་ཏུ་མཛེས། ད་དེ་དོན་དག་ག་རེ་རེད་ཟེར་ལབ་པ་ཡིན་ན། ནམ་རྒྱུན་ནི་ཁོག་མ། ཁོག་མ་ལབ་རེད། དེ་ལ་ཡང་ཁོག་མ་ལབ་རེད། དེ་མེ་ཏོག་བླུགས་ས་དེ་ལ་ཡང་ཁོག་མ། འོ་དེ་ད་ཨིན་ཇིའི་གི་ཚིག་ནང་ལ་ག་ལབ་རེད། པོཊ་ལབ་ཀྱི་འདུག་པོཊ། འོ་དེ་འདྲ་འདྲ་བོ། ཨ་ནི་ཁོག་མའི་ནང་གི་ཟེར་དུས་ཙམ་པ་དེའི་ནང་གི་དེའི་ནང་ལོགས་ལ་ཡོད་མཁན་གྱི་ཅ་ལག་དེ། དེ་སྨྱུག་ཤིང་རེད་ར། སྨྱུག་ཤིང་། བེམ་བུ་ལ་བེམ་བུ་ག་ས་བ་ནི་ཡན་ཊི་རི་ལབ་རེད། བེམ་བུ་ཊི་རི་ལབ་རེད། ག་ལབ། ད་སྨྱུག་ཤིང་ཟེར་གྱི་ར། བེམ་བུ། དེ་སྨྱུག་མ་ར། སྨྱུག་མ། འོ་དེ་གི་ཤིང་དེ་ལབ། དེ་ཤིང་དེ། ཨ་ནི་ཤིན་ཏུ་མཛེས་ཟེར་དུས་ཙམ་པ་ལ་ཨ་ནི་དཔེ་ཤིན་ཏུ་ཟེར་ན་ཧ་ཅང་ཨ་ནི་དཔེ་སྙིང་རྗེ་བོ། ཧ་ཅང་གི་མཛེས་པོ་འདུག་ཟེར། མཛེས་ཟེར་ན་མཛེས་ཟེར་ལབ་ན་སྙིང་རྗེ་བོ་འདུག་ཨ་ནི་ཧ་ཅང་གི་སྙིང་རྗེ་བོ་འདུག་ཧ་ཅང་གི་ཨ་ནི་ཡག་པོ་འདུག་ཤིན་ཏུ་མཛེས་པོ་འདུག་ཤིན་ཏུ་ཟེར་དུས་ཙམ་པ་ལ་ཡ་དཔེ་ག་ས་ཨིན་ཇི་ནང་ལ་ཡ་ཨ་ནི་good, better, best ལབ་དེ་འདྲ་ཡོད། འོ་དེ་ནང་བཞིན་ནི་the best ལབ་ར། Good, better, best ནི་best ལབ་དེ། འོ་དེ་འདྲ་བོ་ཅིག་ལ་ལབ་རེད། ང་ཚོ་སློབ་གྲྭ་ལ་འགྲོ་དུས་ཙམ་པ་ལ་ཡ། ཨ་ནི་རྒན་ལགས་དེ་ཚོ་གིས་ཨ་ནི་ནང་སྦྱོང་བསྐུར་གྱི་རེད་བ། ནང་སྦྱོང་བསྐུར་དུས་དེབ་སྒང་ལ་ཡ་བྲིས། ཨ་ནི་སང་ཉིན་སློབ་གྲྭ་ལ་འགྲོ། ཧོམ་ཝོག་ཟེར་བ་ར། ནང་སྦྱོང་ལབ་ན་ཧོམ་ཝོག་ལབ་དགོས་ར། དེ་རྒན་ལགས་ལ་ཕར་བསྟན་སོང་ན་རྒན་ལགས་ཀྱིས་བརྟག་དཔྱད་བྱས། ཨོ་ཨ་ནི་དེ་ལ་འོག་ལ་ཡ་འདི་བྱེད་ཀྱི་རེད་བ། ད་ལྟ་ནམ་རྒྱུན་ད་མེ་སེ་ཇི་ བཏང་ཟེར་ན་མི་འདུག་ང་ཚོ་ཡི་གེ་ཕར་ཚུར་བཏང་དུས་ཕེ་སི་བུག་ངོ་དེབ་ནང་ལ་ཡ་ཡི་གེ་འདི་འདྲས་དང་འདི་ནང་ལོགས་ལ་ཡ་ཨ་ནི་ཀོ་མེན་སྤྲད་ལབ་ཀྱི་འདུག་ཀོ་མེན་སྤྲད། མཆན་བཀོད་ཟེར་བ་ར། མཆན། བོད་པའི་སྐད་ནང་ལ་ནི་མཆན་བཀོད་ཀྱི་རེད་ཟེར་ལབ། མཆན། ད་ཨིན་ཇི་སྐད་ནང་ཀོ་མེན་ཟེར་ལབ་ཀྱི་འདུག་འོ་དེ་ནང་བཞིན་ད་ཤིན་ཏུ་བརྩེ་ཤིན་ཏུ་འོ་དེ་འདྲས་བྱས་བྱས་རྒན་ལགས་དེ་ཚོར་དེབ་ཕར་བསྟན་པ་ཡིན་ན། བྲིས་དེབ་དེ་ནི་རྒན་ལགས་ལ་ཡ་ནི་སོ་སོ་གི་ཡི་གེ་བྲིས་བཞག་འཇོག་གི་བྲིས་དེབ་དེ་རྒན་ལགས་ལ་ཕར་བསྟན་པ་ཡིན་ན་རྒན་ལགས་ཀྱིས་ཨོ་ནང་ལས་ཡག་པོ་བྱས་བཞག་འདུག་ཨ་ནི་ཡི་གེ་རྐུབ་དེ་ལ་ཡ་ནི་དེ་བྲིས་ཡ་ཡོད་ར། ཁ་ཤས་ཀྱིས་རྒན་ལགས་ཁ་ཤས་ཀྱིས་ཡག་པོ་ཅིག་གུཌ་ལབ་འགྲོ། ཁ་ཤས་ཀྱིས་ཨ་ནི་བེ་སི་ཊི་ལབ་འགྲོ། ད་ཨ་ནི་འོ་དེ་འདྲ་བྲིས་ཡ་ཡོད་ར། འོ་དེ་ནང་བཞིན་གྱི་ཤིན་ཏུ་མཛེས། བོད་ཡིག་ནང་ལ་ཡང་ཤིན་ཏུ་ལེགས་པོ་འདུག་ཤིན་ཏུ་ལེགས་ཟེར་འགྲོ་དེ་འདྲ་བྲིས་ཡ་ཡོད་ར་ད། ཨ་ནི་དཔེ་ཡག་པོ་བྲིས་བཞག་ཟེར་འདུག་ཤིན་ཏུ་ཡག་པོ་བྲིས་བཞག་ཟེར། འོ་ད་དེ་འདྲ་ཤིན་ཏུ་ཟེར་ད་ཧ་ཅང་གི་ད་སྤུས་དག་པོ་ཡག་པོ་ཅིག་ཟེར་བ་ར། ག་རེ་ཡིན་ན་དོན་དག་ཤིན་ཏུ་ཟེར་མང་པོ་ཡོད་རེད་ད། བྱས་ཙང་ད་ད་ལྟ་དེ་ལ་ག་རེ་ཟེར་དགོས་རེད་ལབ་པ་ཡིན་ན། ཨ་ནི་ཁོག་མའི་ནང་གི་ཤིང་ཁ་ས་སྨྱུག་ཤིང་དེ་ཤིན་ཏུ་མཛེས་ཟེར་དུས། ཁོག་མ་དེའི་ནང་ལོགས་ཀྱི་ཡོད་འགྱོག་གི་སྨྱུག་ཤིང་དེ་ཤིང་དེ་ཨ་ནི་ཧ་ཅང་གི་སྙིང་རྗེ་པོ་འདུག་ཧ་ཅང་གི་མཛེས་པོ་འདུག་ཧ་ཅང་གི་ནི་ཡག་པོ་འདུག་ཟེར། ད་ག་རེ་ཡིན་ནའི་ལས་མིག་གིས་ལྟ་ར། མིག་གིས་ལྟ་དུས་ཙམ་པ་སྤྱིར་བཏང་མང་ཆེ་ལ་ཤིང་གི་རིགས་དེ་མཐོང་དུས་ང་ཚོ་མིག་ནང་ལ་ཡ་ཅིག་མིག་གིས་མཐོང་དུས་ཙམ་པ་ལ་ཡ་སེམས་པ་ནང་ལ་ཡ་ག་ལབ་དགོས་རེད། ད་དགའ་བོ་ཡོང་ཡ་སྐྱིད་པོ་ཡོང་ཡ་ཅིག་པ་ཤིང་སྡོང་དེ་ཚོ་གི་འོག་ལ་བསྡད་བྱས་ནི་ཤིང་སྡོང་གི་འོག་གི་ད་གྲིབ་ནག་ཡོད་ར། Tree shelter དང་ནི house shelter ལབ་ན་འདི་གྲིབ་ནག་དེ་ལབ་ར། ཤེལ་ཊར་ལ་ཨིན་ཇི་སྐད་ནང་ལོགས་ལ། འོ་དེ་ཡི་དེ་ཚོ་ནང་ལ་བསྡད་དུས་ཙམ་པ་ལ་ག་རེ་ཁྱད་པར། ཤིང་སྡོང་དེ་ཚོ་གི་འོག་ལ་བསྡད་ན་གྲིབ་མ་དེ་ན་ཤིང་སྡོང་གྲིབ་མ་དེ་ན་གྲིབ་ནག་དེ་ན་བསྡད་ན་གྲང་སིང་སིང་ཡོད་རེད། ཁང་པ་དང་ཤིང་སྡོང་གྲིབ་ནག་དེ་ཚོ་ཡིན་ན་ཁྱད་པར་ཡོད་ར། འོ་དེ་ནང་བཞིན་བྱས་དེ་ཡོད་པ་ནང་བཞིན་ཤིང་སྡོང་དེ་ཚོ་མཐོང་ཡོང་དུས་ཙམ་པ་ལ་ཡ་དཔེ་སེམས་ནང་ལ་སྙིང་ག་ས་སྐྱིད་པོ་དགའ་བོ། ཨ་ནི་མིག་གིས་མཐོང་དུས་སྙིང་རྗེ་བོ་དེ་འདྲ་ཡོང་གི་ར། ད་དེ་འདྲ་གི་ཤིང་སྡོང་འདི་འདྲ་བོ་དེ། ཤིང་སྡོང་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ནམ་རྒྱུན་མང་ཆེ་ག་རེ་ཟ་དེ་འདྲ་ཆུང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 ་བཟོས་རྗེས་ཨ་ནི་སོ་སོ་གི་ཅོག་ཙེ་སྒང་ལ་བཞག་གི་ར། ནང་གི་ཅོག་ཙེ་སྒང་ལ། ཨ་ནི་སྤུ་གུ་ཚོ་ཡིན་ན་སོ་སོ་གི་ཡི་གེ་བྲིས་ས་གི་མདུན་ལ་བཞག་ར། ཨ་ནི་ཤིང་དེ་ཚོ་མཐོང་ཡོང་དུས་ཙམ་པ་སེམས་ནང་ལ་སྐྱིད་པོ་འདུག་ཁོ་ཚོན་ཁྲ་དེ་ལྗང་གུ་བྱས་བྱས་ནི་མཐོང་ཡོང་དུས་ནས་ལྗང་ཏིང་ངེ་བསྡད་དུས་ཙམ་པ་ནི་སེམས་ནང་ལ་ལྷོད་ལྷོད་སེམས་པ་སྐྱིད་པོ། འོ་དེ་འདྲ་ཡོང་གི་ཡོད་ར། འོ་དེ་ལ་གོ་ད་དེ་ད་ལྟ་དེ་གི་ཨ་ནི་སྨྱུག་ཟེར་ཡ་དེ་གི་དཔེར་བརྗོད་རེད། ད་དཔེར་བརྗོད། དཔེར་བརྗོད་ཟེར་ན་མི་འདུག་ཡ། ཚིག་གྲུབ་ཟེར་ན་མི་འདུག་འོ་དེ་ཚིག་གྲོགས་ཟེར་ར། ད་སྤྱིར་བཏང་འདི་ཉིད་ལ་ངས་ཁྱོད་ཚོ་མང་པོ་ལ་ཡ་ཚིག་གྲུབ་དང་ཚིག་གྲོགས་ཟེར། ཚིག་གྲོགས་ཟེར་དུས་ཙམ་པ་ཁོ་རང་ལ་ཡ་ནི་འདུམ་བདེ་པོ་ཞིག་བཟོས་བྱས་ན་ལས་སླ་པོ་ཞིག་བཟོས་བྱས་ན་ཚིག་གྲོགས་བཟོས་ཟེར་ན་ནི་དཔེར་ན་སྨྱུག་ཤིང་ཟེར། སྨྱུག་ཟེར་དེ་བེད་སྤྱོད་བྱས་སྨྱུག་ཤིང་ཟེར་དེ་འདུག་བཟོས་བྱས་ནས་ལས་འགྲིག་ཚར་རེད། ད་ཁོ་རང་གི་ག་ལབ་དགོས་རེད། དེ་ཚིག་གྲོགས་བཟོས་ཚར། ད་ཚིག་གྲུབ་བཟོས་ཟེར་དུས་ཙམ་པ་ལ་ཡ་འདིས་ཁོ་རང་ནས་རིང་ང་ད་ལྟ་དེ་བཟོས། ད་ཁོག་མའི་ནང་གི་སྨྱུག་ཤིང་དེ་ཤིན་ཏུ་མཛེས། ད་དོན་དག་རྡོག་རྡོག་འདི་གི་ཚིག་འདི་བེད་སྤྱོད་བྱས་བྱས་སྨྱུག་ཟེར་དེ། སྨྱུག་མ། སྨྱུག་ཤིང་། འོ་ད་སྨྱུ་གུ་ཟེར་ད་དེ་ཚོ་ཡི་གེ་འདི་འགྲོ་ཡ་རེད་བ། ཡི་གེ་དེ་ག་རང་བྲིས་ཡ་རེད། འོ་དེ་འདྲ་རེད་དེ། ད་ལྟ་དེ་ད་ཡང་བསྐྱར་ཅིག་ཀློག་ཨ་ནི། ཁོག་མའི་ནང་གི་སྨྱུག་ཤིང་འདི་ཤིན་ཏུ་མཛེས། ད་དེ་གཅིག་པ་གཅིག་རྐྱང་རེད། ད་འདི་དབུ་མེད་ཡི་གེ་རེད་བ། དབུ་མེད། དབུ་ཅན་དབུ་མེད་འདི་གཉིས་ཀྱི་ཁྱད་པར་ཡོད་རེད། ད་བོད་པའི་ཡི་གེ་ལ་ཡིག་གཟུགས་དཔེ་མང་པོ་ཡོད་རེད་ར། དབུ་ཅན། དབུ་མེད། དྲུག་ཚེག་འཁྱུག་འཁྱུག་ཅན་ཟེར་ད་དཔེ་མང་པོ་ཡོད་རེད། ད་ཁྱོད་ཚོ་ད་ལྟ་མང་ཆེ་གི་འདི་སྦྱངས་བཞག་ཡོད་ར། སྤུ་གུ་གཅིག་གཉིས་ཀྱིས་འདི་སྦྱངས་ཡོད་རེད། ཁ་ཤས་ཀྱིས་འདི་སྦྱངས་འདུག་ཁ་ཤས་ཀྱིས་སྦྱངས་མི་འདུག་མང་ཆེ་གིས་འདི་སྦྱངས་དགོས་རེད། ད་ང་ཚོ་འདི་གཞི་བཞག་ཅིག་ལབ་ཀྱི་ཡོད་རེད་ར། འོ་འདི་གཅིག་རེད། ད་འདི་རྗེས་ལ་གཞན་པ་ཅིག་ཀློག་ཡ་ཡིན་ད། འོ་ད་འདི་དང་པོ་ང་ཚོ་ཀློག་ཚར་རེད། ད་འདི་ཡིན་ད། ཐུང་ཐུང་ཅིག་འོ་ད་ད་ལྟ་འདི་སྒྲོ། སྒྲོ་ལབ་ཡ་དེ་རེད། སྒྲོ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ། འདི་ཅ་ལག་འདི་ཚོ་གི་རེད། འདི་རེད། ད་ག་ཚོད་རེད། མིང་ཟེར་ན་མི་འདུག་ཐ་སྙད་ཟེར་ན་མི་འདུག་སྒྲོ། འཇུག་ས་ཞིག་འདུག་ད་ལྟ་ཅ་ལག་འདི་གའི་ལ་འཇུག་དགོས་རེད། པར་ཞིག་བསྟན་འདུག་འདི་ནང་ལ་ཡ་དེ་ལ་སྒྲོ་དཀར་པོ་ཞིག་འདུག་ཁྲ་ཁྲ་ཞིག་འདུག་འདི་ནི་སེམས་ཚང་མས་ངོ་ཤེས་ཀྱི་རེད་བ། རྨ་བྱའི་སྒྲོ། རྨ་བྱ། ང་ཚོ་རྨ་བྱ་ཡོད་ར། འོ་འདི་གི་སྒྲོ་རེད། ད་འདི་ག་རེ་ཡིན་ན་ཧ་གོ་མ་སོང་། ད་ག་ད་འདི་ལ་འདྲ་མ་འདྲ་ཞིག་འདུག་སྒྲོ། འོ་ད་འདི་ཡིག་གཟུགས་འདི་ནི་ཁྱད་པར་འདི་བྱས། དབུ་ཅན་དང་དབུ་མེད་ཀྱི་ཁྱད་པར་དེ་རེད། ད་དེ་ལ་ནི་ད་ཡང་བསྐྱར་དེ་ལ་ཡང་ནི་ཚིག་ག་ས་དེ་ཚིག་གྲོགས་བཟོས་རེད། ད་ག་རེ་བྲིས་འདུག་བ་ཡ་བཏགས་བྱ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ། ན་གི་གུ་ནི། ཧ་ཅ་ང་ཅང་། ཡ་ང་ཡང་། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། བྱ་སྒྲོ་ནི་ཧ་ཅང་ཡང་པོ་རེད། བྱ་སྒྲོ་ཟེར་ན་ད་ང་ཚོ་བྱིའུ་ཡོད་ར། བྱིའུ་ཁོང་ཚོ་གི་ད་སྒྲོ། བྱིའུ་འདྲ་མ་འདྲ་ཡོད་ར། ད་parrot་ལབ་ཡ་འདྲ་བོ་ད་ཨ་ནི་ག་རེ་ཟེར། eagle་ལབ་ཡ་འདྲ་བོ་ད་ཨ་ནི་འདྲ་མ་འདྲ་ཅིག་ཡོད་ར། ད་འོ་འདི་ཚོ་གི་ད་གཤོག་པ་ཟེར་ན་མི་འདུག་ཁོ་རང་གི་དེ་ལ་ཡ། ལྟ་དེ་ཉོ་ཁོ་རང་དེ་eagle་དེ་ཚོ་ནི་འཕུར་དུས་འཕུར་དུས་ད་ཁོ་རང་འདི་ཡོད་ར་དེ་wings་ག་ཅིག་དེ་འོ་དེ་ལ་ཡ་ནི་སྒྲོ་ལབ་ར། དེ་ལ་ཡ་ཁོ་རང་ན་སྒྲོ་ལབ། wings་ལབ་དུས་ཙམ་པ་ལ་ཁོ་རང་ཆེན་པོ་དེ་ལ་ལབ་ཀྱི་ར་བ། ཁོ་རང་གཡས་དང་གཡོན་ལ་ཡ་ནི་དེ་བྱེད་ས་ཡོད་ར། འདུག་འགུལ་སྐྱོད་རྒྱབ་དུས་འདུག་གཡུག་ཡ་དེ་ལ་ད་སྤྱི་བཏང་ང་ཚོ་གི་དེ་ལབ་ཀྱི་ར། ཨིན་ཇི་སྐད་ན་wings་དེ་གཞན་པ་ལ་ཡིན་ན་གཤོག་པ་ལབ་ཀྱི་ར། ད་དེ་ཁོ་རང་ཚིག་རེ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 ། དཔེར་ན་ཐ་སྙད་གཅིག་བཏགས་བཞག་རྒྱུ་ར་ཁོ་རང་གཅིག་ལ་ཡ། འོ་འདི་རེད། ད་འདི་ལ་བྱ་སྒྲོ་ནི་ཧ་ཅང་ཡང་པོ་རེད། ཡང་པོ་ཡོད། བྱ་སྒྲོ་ཟེར་འདི་ཅ་ལག་འདི། ད་ལྟ་པར་ན་བསྟན་བཞག་རྒྱུ་ཅ་ལག་འདི་ཧ་ཅང་ཡང་པོ་ཡོད། ཡང་པོ་ཟེར་ན་ད་ག་ལ་light་ལབ་ན་light། heavy, heavy opposite་ལབ་ར་འདི་འདྲ་རེད་བྱེད་ར། ད་opposite་ག་ན་ཡང་པོ་དང་ལྕི་པོ་ཟེར་ཏེ། ལྗིད་ཁོག་ལྗིད་པོ་དང་ལྗིད་ཁོག་ཡང་པོ་དང་། བྱ་སྒྲོ་དེ་ཚོ་དཔེ་ཡང་པོ་ཡོད་རེད། ལྷག་པར་དུ་ད་དཔེར་ན་ཤོག་གུ་དེ་ཚོ་དཔེ་ཤོག་གུ་རྐང་གཅིག་ཡིན་ན་དཔེ་ཡང་པོ་ཡོད་ར། འོ་དེ་ནང་བཞིན་དུ་བྱ་སྒྲོ་ནི་ཧ་ཅང་ཧ་ཅང་ཡང་པོ་ཡོད། ཧ་ཅང་ཟེར་དུས་ཙམ་པ་ལ་དཔེ་ད་འདི་རེད་ཁ་ས། ཧང་སང་ཡ་ཟེར་བ་རེད། དཔེ་དེ་ལྗིད་ཁོག་མེད་པ་འདྲ་བོ་ད། ལྗིད་ཁོག་ཟེར་ན་ཧ་གོ་རེད། ད་ཨིན་ཇི་སྐད་ནང་ལ་ཡང་ལབ་ན་weight་ལབ་ར། དེ་ལྗིད་ཁོག་མེད་མགྱོགས་འདྲ་བོ་ཅིག་ཧ་ཅང་ཟེར་ན་དཔེ་ཁྱོན་ནས་མེད་པ། ད་ཡར་བཀྱག་ནས་དུས་ག་རེ་སྤུ་གུ་ཆུང་ཆུང་ཡིན་ན་འདྲ། ད་ག་རེ་ག་འདྲ་ཅིག་གིས་ཡར་བཀྱག་པ་ཡིན་ན་བཀྱག་ཐུབ་ཡ་ཡིན་མགྱོགས། ལྗིད་ཁོག་ཁྱོན་ནས་མེད་མགྱོགས། ཧ་ཅང་ཡང་པོ་ཟེར་བ་དེ་ལབ་དགོས། ད་ཧ་ཅང་ཟེར་དུས་ཙམ་པ་ད་དཔེ་དེ་སུས་བྱས་ནས་ཡར་བཀྱག་པ་ཡིན་ནའི་ལས་བཀྱག་ཐུབ་ཡ་ཡིན་མགྱོགས། ཡང་པོ། ཁོ་དཔེ་སྟབས་བདེ་པོ་ཡིན་མགྱོགས་ཟེར་བ། ད་བྱ་སྒྲོ་ནི་ཧ་ཅང་ཡང་པོ་ཡོད། འོ་དེ་འདྲ་རེད། ད་ད་ལྟ་བྱ་སྒྲོ་ཟེར་དེ་སྒྲོ་ཟེར་དེ་ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ཟེར་དེ་གས་ནི་ཚིག་གྲུབ་བཟོས་རེད་ར། བྱ་སྒྲོ་ནི་ཧ་ཅང་ཡང་པོ་ཡོད། འོ་དེ་ལབ་ཀྱི་ཡོད་རེད་ད། ད་དོན་དག་བྱ་ཟེར་ན་ང་ཚོ་བྱ་སྤྱི་མིང་། བྱ་གི་སྤྱི་མིང་རེད་བ། བྱ། བྱ་ལ་ཡང་ནི་མང་པོ་ཡོད་རེད་ལ། ཡིན་པ་ད་གི་ནི་parrot། ཨ་ནི་eagle། ཨ་ནི་ག་རེ། ད་གཞན་པ་ད་ཨིན་ཇི་མིང་ལ་ཡག་པོ་ཤེས་མ་སོང་། ད་ང་ཚོ་དེ་བ་ཡིན་ན་ཨ་ནི་ཕོ་རོག་འདྲ་བོ་དང་འུག་པ། འུག་པ་ལ་ཁ་ས་owl་ར་owl། འོ་དེ་ཚོ་ད་མང་པོ་ཡོད་རེད་བ། འོ་དེ་ཚོ་བྱ་སྤྱི་མིང་། བྱ་ལ་ཡ་དེ་སྤྱི་མིང་རེད། སེམས་ཅན་གནམ་ལ་འཕུར་མཁན་སེམས་ཅན་མང་པོ་ཡོད་ར། སེམས་ཅན་ད་ཆེན་པོ་ཆེན་པོ་དེ་ལ་ཡང་འབུ་གྲོག་མ་དེ་ཁ་ས་འབུ་ཆུང་ཆུང་དེ་ཚོ་ལབ་ཀྱི་མ་ད། ཡང་bee་ད་ནི་ག་རེ་དེ་འདྲ་ཡོད་ར། དེ་ཚོ་ཡང་བྱ་ལབ་ཀྱི་མ་ད། ཡང་གནམ་ལ་འཕུར་ཡ་ཡོད་འགྱོ་ལབ་ན་ཚང་མ་ལོ་ཡང་bee་འདི་ནི་བྱ་རེད་པས་ཟེར་ན་དེ་འདྲ་བྱ་ལབ་ཀྱི་མ་རེད་བ། དཔེར་ན་ང་ཚོ་སྦྲང་ནོར་བུ་ཟེར་གྱི་རེད་བ། ང་ཚོ་ནམ་རྒྱུན་འཚོ་བའི་ནང་ལ་ཞོགས་པ་ཞོགས་ཇ་བཏུང་ན་འདྲ། ཉི་མའི་གུང་ལ་བེད་སྤྱོད་ག་རེ་ཡིན་ན་ཇ་བཏུང་ན་ཇ་ནང་ལ་སྔ་མོ་སྦྲང་ནོར་བུ་ཟེར་སྦྲང་རྩི་ལབ་ཀྱི་ཡོད་བ། དེ་འབུ་དེ་ཚོ་ལ་ཡང་ཁོ་རང་གཤོག་པ་ཡོད་རེད། གཤོག་པ་ཡོད་རེད། དེ་ལ་ཡང་ཁོ་ཚོ་ལ་བྱ་ཟེར་ལབ་ཀྱི་མ་རེད། འོ་དེ་ལ་ཡང་བྱ་ཟེར་དེ་ད་དཔེར་ན་ད་ལྟ་གང་ལ་ལབ་སོང་། ཨ་ནི་རྨ་བྱ་དང་ཨ་ནི་བྱ་རྒོད་ཟེར་འདྲ་བོ་དང་། འོ་དེ་ཚོ་གི་སྤྱི་མིང་དང་སྤྱི་མིང་། འོ་དེ་ལབ་ཀྱི་ཡོད་རེད། འོ་དེ་འདྲས་གོ་ཡ་རེད། ཞུ་ཡ་བྱས། ད་དེ་རྗེས་ལ་ནི་གཅིག་འགྲོ་ཡ་ཡིན་ད། འོ་དེ་རེད་ད། ད་དེ་ལ་སྦྲ་ནག་ལབ་ད། ས་ག་བཏགས་སྒ་ར་བཏགས་ཁ་ས་ས་བ་བཏགས་སྦ་ར་བཏགས་སྦྲ། ན་ག་ནག་སྦྲ་ནག་དེ་ཡི་གེ་དམར་པོ་བཟོས་འདུག་བ། ཡི་གེ་དམར་པོ་དེ་ག་ལ་འོ་དམིགས་བསལ་གྱི་ཚུར་བཏོན་བཞག་རེད། དེའི་ནང་ད་ག་རེ་དམིགས་བསལ་འདི་བསྟན་ནས་ག་རེ་ཟེར་ན། ཨ་ནི་ག་རེ་ཟེར་ད་ལྟ་འོ་དེ་ཡི་གེ་འདི་གི་ཨ་ནི་ཚིག་གྲུབ་བཟོ་བ་རེད་ད། ཚིག་གྲུབ་བཟོ་དགོས་ར། ད་དེ་སྦྲ་ནག་ཟེར། དེ་ལ་ལབ་དགོས། ཅི་ན་ཅ་ལག་འདི་གི་མིང་རེད་འདི། ད་དེ་ཁྱོད་ཚོ་མཐོང་མྱོང་ཡོད་མ་རེད་ར། སྦྲ་ནག་ཟེར་གི་ར། ང་ཚོས་ཡང་ཁ་ཤས་ཀྱིས་འབའ་ལབ་གི་རེད། འབའ། འབའ་ལབ་གི་རེད། ད་ཡི་གེ་ནང་བྲིས་དུས་སྦྲ་ནག་ཟེར་ལབ་གི་འདུག་སྦྲ་ནག་ཟེར། ད་འདི་རེད་ད། འོག་གི་དེ་ས་བ་བཏགས་སྦ་ར་བཏགས་སྦྲ། ན་ག་ནག་ན་གི་གུ་ནི། བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། འ་འོག་འབ་ར་བཏགས་སྦྲ་ན་རོ་སྦྲོ་ག་འབྲོག་པ་འ་གི་གུ་འི་འབྲོག་པའི། ཨ་ནི་ས་ད་བཏགས་སྡ་ན་རོ་སྡོ་ད་སྡོད། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ཞ་གི་གུ་ཞི་ག་ཞིག་ར་འགྲེང་བུ་རེ་ད་རེས། སྦྲ་ནག་ནི་བོད་ཀྱི་འབྲོག་པའི་སྡོད་ཁྱིམ་ཞིག་རེད། སྦྲ་ནག་ཟེར་ན་འདི་ཅ་ལག་དེ་གི་མིང་བྱེད་རོ། ད་བོད་ཀྱི་ཟེར་ན་བོད་ཀྱི་འབྲོག་པ་ལབ་ན་ད་ Tibetan nomad ལབ་ར། ནོ་མེཌ། འབྲོག་པ་ལ་ནོ་མེཌ་ལབ་ཀྱི་ར། ནོ་མེཌ་ཨིན་ཇི་སྐད་ནོ་མེཌ་ལབ་ཀྱི་ཡོད་ར། འོ་འདི་ལབ་ཀྱི་ར། འབྲོག་པ། ཁོང་ཚོ་གི་བསྡད་ས་རེད་ལབ་ར། སྡོད་ཁྱིམ་ཟེར་ན་ཧའུ་སི། སྡོད་ཁྱིམ་ཁོང་ཚོ་བསྡད་ས། འོ་དེ་ལབ་ཡོད་རེད། ད་དོན་འདིའི་དོན་དག་དེ་འོ་འདུག་སེ་རེད། ད་ཚིག་འདིའི་དོན་དག་མ་ཤེས་ན་ད་ཚིག་འདི་ལ་ཡང་སྦྲ་ནག་ཟེར་དེ་ལ་ཚིག་གྲུབ་བཟོས་རེད། འོ་འདུག་སེ་རེད་ཞུ་ཡ་ཡིན། དེ་ནས་འདི་ནང་ད་ཧ་མ་གོ་མཁན་མི་འདུག་སྦྲ་ནག་ཟེར་ན་འདི་ད་དངོས་པོ་ཅ་ལག་ག་རེ་ཡིན་ན་ད་འདི་གི་མིང་འདི་རེད་ད། དེ་ལ་སྦྲ་ནག་ལབ། དེ་དཔེ་བོད་ལ་ཡིན་ན་ཨ་ནི་ནོ་མེཌ་ལབ་ར། ད་ཨིན་ཇི་ཡ་དང་མཉམ་དུ་འབྲི་དུས་ཁྱད་མཚར་པོ་རེད་ཞུ། དེ་མ་གཏོགས་ཅིག་ཁོ་རང་ག་རེ་ཟ། བོད་ཀྱི་འབྲོག་པ་གི་བོད་པའི་འབྲོག་པ་ཡོད་ར། ད་གྲོང་ཁྱེར་ནང་ལ་བསྡད་མཁན་མ་ཡིན་པ། ཨ་ནི་ས་ཆ་དཔེ་ཐང་ཆེན་པོ་ཆེན་པོ་དཔེ་ཡང་ས་ཆ་གཅིག་ལ་མ་བསྡད། དེ་རིང་བསྡད་བསྡད་ཉི་མ་གཉིས་གསུམ་བཞི་རྗེས་ལ་ཡང་སེམས་ཅན་དེ་ཚོ་ཁྲིད་བྱས་ཡང་ཕར་ས་ཆ་གཞན་པ་ལ་འགྲོ། དེ་འདྲ་བྱས་གྲོང་ཁྱེར་དང་ཐག་རིང་པོ་རིང་པོ་བསྡད་མཁན། འོ་དེ་ཚོ་ལ་ད་ང་ཚོ་འབྲོག་པ་ཟེར་གྱི་རེད། འབྲོག་པ། འོ་དེ་ཚོ་བསྡད་ས་གི་ནི་འདི་རེད་ལབ་པ་རེད། ཁང་པ་རེད་ལབ་པ་རེད། ད་ཁང་པ་སྡོད་ཁྱིམ་ཟེར་ན་ཁྱིམ་ཟེར་ན་ང་ཚོ་ནང་ལབ་པ་རེད། ནང་། འོ་ཁང་པ་རེད་ཟེར་ལབ་པ་རེད། འོ་དེ་འདྲ་ཞིག་ཞུ་ཡ་ཡིན་ད། ཡ་ཡ། གོ་སོང་ངས། ཚང་མ་ཡག་པོ་ཉན་ཡིན་པས། ཉན་ཡིན་ཉན་མེད། ཡ་ཡ་ཡ། ད་ང་ཚོ་འདི་ཡིན་ད། འདི་སྐུ་བ། ཡེས། ད་ང་ཚོ་ད་ལྟ་ག་རེ་ཀློག་ཡིན་པས། འོ་འདི་རོ། ཡིན་དེ་མཐོང་གི་འདུག་ཨ། མཐོང་གི་མི་འདུག་ད་མཐོང་གི་འདུག་མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་འདུག་ཡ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 ། མཐོང་གི་ད་འདི་འདུག་དང་པོ་འདི་དང་པོ་ང་ཚོ་འདི་ཀློག་ཡིན་པས། འདི་ཀློག་ཚར་རེད། ཀློག་རྒྱུ་རེད། ད་ལྟ་འདི། ཀློག་རྒྱུ་རེད། ཀློག་རྒྱུ་རེད་ར། ད་འགྲིག་གི་འདུག་ད་ཡིན་ན་འདི་ཡིན་ད། དང་པོ་བསྟན་འཛིན་ཚེ་སྦྱོར་ཡིན་ད། བསྟན་འཛིན་ཚེ་སྦྱོར་ཁྱེད་རང་གིས་གཅིག་ཀློག་ད། དབུ་ཅན་གྱི་ཡི་གེ་དེ་གཅིག་ཀློག་ཞིག་ད། དབུ་ཅན། དབུ་ཅན་དེ། སྤུ་གུ་གཞན་པ་གི་དེ་སྐད་དེ་བཀག་བཞག་སྤུ་གུ་གཞན་པའི་སྐད་དེ་བཀག་ད། བསྟན་འཛིན་ཚེ་སྦྱོར་ངས་མིང་འབོད་དུས་ཙམ་པ་སོ་སོ་གི་སྐད་དེ་ཡར་བཅད། དེ་མ་གཏོགས་གཅིག་གིས་ནི་གཞན་པ་བཀག་བཞག་འོ་ཡ། ཁ་ན་རོ་ཁོ་ཁ་ཁོག་ཤེས་ཀྱི་མི་འདུག་ན་ཤེས་ཀྱི་མི་འདུག་ལ། ཁྱེད་རང་ཡང་འོག་གི་ཡི་གེ་ཞིག་འདུག་ད་ལྟ་དབུ་མེད་ཡོད་པ་འདི་ལ་ལྟ་བྱས། ཨ་ནི་ཡང་འདི་ཀློག་བྱས་དེ་མ་བསྡད། སྒང་གི་དབུ་ཅན་ད་ག་རང་ངོ་ཤེས་ཀྱི་འདུག་ཚིག་ད་ག་རང་ངོ་ཤེས་ཀྱི་འདུག་ད། ད་ལྟ་ངས་འདི་མཉམ་དུ་འབྲི་ཡ་དེ་ག་རེ་ཟེར་ན། འདི་ལ་བལྟས། འོག་གི་དབུ་མེད་ཀྱི་ཡི་གེ་ཞིག་འདུག་འདི་ལ་བལྟས་བྱས་ནི་ཁྱེད་རང་སྒང་འདི་ངོ་ཤེས་པ་བྱེད་ཡ་ཆེད་དུ་རོ། ཡིན་དུས་ཙམ་པ་ལ་ནི་ག་རེ་ཟ་གཅིག་པུ་དང་པོ་བརྙན་ལ་ཅེས་ཁ་ཐུག་འདི་ལ་ཡ་གཅིག་མ་ལྟ་བ་བྱས། བརྙན་དང་པོ་འདི་ལ་མ་ལྟ། སྒང་གི་ཡི་གེ་འདི་ངོ་ཤེས་ཀྱི་འདུག་བས་ལྟ། དེ་ནས་ཤེས་ཀྱི་མི་འདུག་ན་ཤེས་ཀྱི་མི་འདུག་ཟེར་ལ་ཡང་བསྐྱར་འོག་དེ་ལ་ལྟ། སྒང་དེ་ལབ་ན་འགྲིག་གི་རེད། འོ་དེ་མ་གཏོགས་ཁ་ཐུག་ཁྱེད་རང་གི་འོག་གི་དབུ་མེད་དེ་ཀློག་བསྡད་ན་ནི་སྒང་གི་ཅེས་རྗེས་ལ་ནི་ཡང་ཧ་གོ་མ་རེད། འོ་དེ་འདྲ་ཡིན་ད། ད་ཁྱེད་རང་ཀློག་དང་། ཁ་ན་རོ་ཁོ་ག་ཁོག་མ་འོ་ཧ་གི་གུ་ཧི། མ་རེད་མ་རེད་མ་རེད། དེ་འདྲས་ཟེར་མ་རེད་ད། ཁ་ན་རོ་ཁོ་ག་ཁོག་ཟེར་ལ་ཁྱེད་རང་གིས་དེ་ཨ་ཡོ། ཁོག་ཟེར་ཀློག་ཚར་སོང་། ཁ་ན་རོ་ཁོ་ག་ཁོག་ཟེར་ཀློག་ཚར་སོང་། ད་མ་འོ་ལབ་རྒྱུ་ཡོད་མ་རེད་ད། མ་འོ་ལབ་ན་ཨེ་ནི་ཡོད་མ་རེད་ད། དེ་མ་འ་གི་གུ་འི་ཟེར་མ་ད། མ་འོ་འ་གི་གུ་འི་ཟེར་དེ་འདྲས་ལབ་རྒྱུ་ཡོད་མ་རེད་ད། མ་འ་གི་གུ་འི། ན་ང་ནང་། ན་ང་ནང་། ག་གི་གུ་གི། ལ། ལ་མ་བཏགས་ལྨ་ཡ་བཏགས། ལ་མ་བཏགས། ལ་མ་བཏགས་ལྨ་ཡ་བཏགས་ལྨྱ་ཞབས་ཀྱུ་སྨྱུ་ག་སྨྱུག་སྐར་མ་གཅིག་དགོས་པ། སྐར་མ་གཅིག་ན་ང་ནང་། ག་གི་གུ་གི་བྱས་ནི་དེ་ནི། ད་ལྟ་ཁྱོད་རང་གིས་ར་མ་བཏགས་ཟེར་ལབ་སོང་། ར་མ་བཏགས་མ་རེད་ད། དེ་ས་རེད་ད། འོག་ཡི་གེ་དེ་ཁྱོད་རང་གི་དབུ་མེད་དེ་ཤེས་ཀྱི་རེད་ད། ཤེས་ཀྱི་ཡོད་དུས་ས་རེད་ད། སྒང་གི་ཡི་གེ་དེ་ད་ལྟ་བརྩེགས་མའི་ཡི་གེ་ཟེར་བ་ར། དེ་ལ་ཡི་གེ་མང་པོ་གཅིག་ག་གཅིག་ཡར་བཞག་གཅིག་ག་གཅིག་ཡར་བཞག་འཇོག་ཞིག་ད། འོ་དེ་བརྩེགས་མའི་ཡི་གེ་ལབ་པ་ར། འོ་དེ་ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་བྱས། འོ་དེ་ནས་ཀློག་ད་ད། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ཤ། དེ་ནས། ཤ། ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་བྱས། དེ་ནས། ད། ད་འགྲེང་བུ་དེ། ད་འགྲེང་བུ་དེ་བྱས། ཤ། ཤ་གི་གུ་ཤི་ང་། ཤ་གི་གུ་ཤི་ན་ཤིན། ད་གི་གུ་ད་ཞབས་ཀྱུ་དུ། དེ་ཡི་གེ་དེ་ག་རེད། ད་མ་རེད་ད། འོག་གི་ཡི་གེ་དེ་ག་རེ་རེད་དོ། ཏ། ཏ་ཞབས་ཀྱུ་ཏུ་ཟེར་རེད་ད། སྒང་གི་ཡི་གེ་དེ་གཅིག་པ་གཅིག་རྐྱང་རེད། ཏ་ཞབས་ཀྱུ་ཏུ། དེ་ནས། མ་འོག་མ་འོག་ཛ། ཛ་འགྲེང་བུ་ཛེ་ས་ཛེས། མ་འོག་ཛ་འགྲེང་བུ་ཛེ་ས་མཛེས། འོ་འདུག་ཡ་ཡ། ཁྱེད་རང་འདི་ག་རེ་ཟ། དབུ་ཅན་འདི་རང་བལྟས་བྱས་ཀློག་ན་ནི་ག་ལེ་ག་ལེ་ཨ་ནི་ཀློག་ཤེས་པ་ད་ལྟ་ཡག་པོ་ཤེས་ཀྱི་འདུག་ཨ། ད་དེ་ལ་ཁ་ན་རོ་ཁོ་ག་ཁོག་ང་འ་གི་གུ་འི། ན་ང་ནང་། ག་གི་གུ་གི། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ཤ་གི་གུ་ཤི་ང་ཤིང་། ད་འགྲེང་བུ་དེ། ཤ་གི་གུ་ཤི་ན་ཤིན། ཏ་ཞབས་ཀྱུ་ཏུ། མ་འོག་ཛ་འགྲེང་བུ་ཛེ་ས་མཛེས། ཁོག་མའི་ནང་གི་སྨྱུག་ཤིང་དེ་ཤིན་ཏུ་མཛེས། འོ་འདུག་སེ་ཀློག་ད་མཉམ་དུ་ཀློག་ན་ཁོག་མའི་བྱས། ཁོག་མའི། སྤྱིར་བཏང་ཡི་གེ་ཁོ་རང་གཅིག་པོ་ལ་ཁོག་ཟེར་ལབ་ར། དེ་ལ་མའི། ནང་གི་སྨྱུག་ཤིང་དེ་ཤིན་ཏུ་མཛེས། སྤྱིར་བཏང་འདུག་སེ་ཀློག་ཆོག་ར། ཡིན་ནའི་འདུག་སེ་ཀློག་དུས་ཙམ་པ་ལ་ཨ་ནི་ཡང་སྙན་པོ་ཡོད་མ་རེད་ར། དོན་དག་ཧ་གོ་མ་རེད། དེ་ཁོག་མའི་ནང་གི་སྨྱུག་ཤིང་དེ་ཤིན་ཏུ་མཛེས། ཡི་གེ་ཀློག་དུས་ཙམ་པ་ལྟ་བ་རེད། ཕར་ཀློག་དུས་ཨ་ནི་ཡི་གེ་གཉིས་མཉམ་དུ་ཀློག་ནས་ཁོ་རང་གི་དོན་དག་གོ་གི་འདུག་གས། གསུམ་ལས་ནི་གོ་གི་འདུག་གས། ཨ་ནི་ལྟ་གི་འདུག་ཁ་ཤས་ཡི་གེ་གཉིས་མཉམ་དུ་ཀློག་དུས་ཙམ་པ་ཨ་ནི་ཁོ་རང་དོན་དག་སླེབས་ཡོད་ར། ཁ་ཤས་ཡང་ཡི་གེ་ག་རེ་ཟེར་གསུམ་མཉམ་དུ་མ་ཀློག་ན་ཡང་ཁྱད་མཚར་ཅིག་ཡོང་གི་རེད། ཡི་གེ་དེ་ཁའི་ནང་ལ་བདེ་པོ་ཡོད་མ་རེད། མ་ཡི་གེ་ཀློག་དུས་ཙམ་པ་སྙིང་རྗེ་པོ། སོ་སོ་གི་ཨམ་ཅོག་ཉན་ན་ལས་སྒྲ་དེ་སྙིང་ག་ས་སྙན་པོ་ཡོད་མ་རེད། ཁ་ནས་ཀློག་དུས་བདེ་པོ་ཡོད་མ་རེད་ར། འོ་དེ། ད་དེ་ག་འདྲས་སེ་ཀློག་ན་ཁོག་མའི་ནང་གི་ཡང་ན་མིན་ན་ཁོག་མའི་ནང་གི་ཡི་གེ་དེ་མཉམ་དུ་ཀློག་ཡང་ན་ཁོག་མའི་ནང་གི་ཨ་ནི་སྨྱུག་ཤིང་ཟེར་ན་ཏོག་ཙམ་ཀློག་དུས་ཙམ་པ་ལ་ཡ་བདེ་པོ་མི་འདུག་དེ་གསུམ་ཀློག་ན་ཁོག་མའི་ནང་གསུམ་གསུམ་བཞི་འདུག་སེ་ཀློག་ཡ་འདུག་ཁོག་མའི་ནང་གི་སྨྱུག་ཤིང་དེ་ཤིན་ཏུ་མཛེས། འོ་འདུག་སེ་ཀློག་ཡ་རེད། ཡ་ཡ། ད་བསྟན་འཛིན་མི་ཕམ་གཅིག་ཀློག་ད་དེ། ལ། འདི་ཀློག་ད་བསྟན་འཛིན་མི་ཕམ། ཀ་ན་རོ་ཀོ་ག་ཀོག་མ་ཧ། ཀ་ན་རོ་རེད། ཡིག་སྙན་ལ་ཡི་གེ་ཡག་པོ་བལྟ། ཀ་རེད་དོ་ཁ་རེད་དོ་ག་རེད་དོ་ཡག་པོ་བལྟ། ཁ་ན་རོ་ཁོ་ག་ཁོག་མ་འ་གི་གུ་འི། ན་ང་ནང་། ག་གི་གུ་གི། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་འ་གི་གུ་འི་ག་ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ཤ་གི་གུ་ཤི་ང་ཤིང་། ད་འགྲེང་བུ་དེ། ཤ་གི་གུ་ཤི་ན་ཤིན། ཏ་ཞབས་ཀྱུ་ཏུ། མ་འོག་ཛ་འགྲེང་བུ་ཛེ་ས་མཛེས། ཡག་པོ་ཀློག་སོང་། ད་དེ་ཁྱེད་རང་འདི་བར་དུ་དེ་གཅིག་ནོར་སོང་། ཁ་ན་རོ་ཁོ་ག་ཁོག་མ་འ་གི་གུ་འི། ན་ང་ནང་། འ་འོག་ཟེར་ལབ་སོང་། འ་འོག་མི་འདུག་ག་གི་གུ་གི་གཅིག་པོ་རེད། ད་དེ་ལ་ཡི་གེ་སྔོན་ལ་ཡི་གེ་ཁོ་རང་ཡི་གེ་ནོར་འདུག་ཡི་གེ་མིང་གཞི་མིང་གཞི་ཟེར་བ་ར། ད་ཁོ་རང་ཡི་གེ་གཙོ་བོ་དེ་ག་རེ་རེད་དོ། དེ་མིང་གཞི་ཟེར་སྔོན་དང་པོ་དེ་ཡིན་ན་ཁ་རེད་དོ། ཨ་ནི་སྦྱོར་ཀློག་རྒྱབ་དུས་ཁ་ན་རོ་ཁོ་ག་ཁོག་ མ། འ་གི་གུ་འི། ན་ང་ནང་། ག་གི་གུ་གི། ས་མ་བཏགས་སྨ་ཡ་བཏགས་སྨྱ། ཞབས་ཀྱུ་སྨྱུ་ག་སྨྱུག་ཤ་གི་གུ་ཤི་ང་ཤིང་། ད་འགྲེང་བུ་དེ། ཤ་གི་གུ་ཤི་ན་ཤིན། ཏ་ཞབས་ཀྱུ་ཏུ། མའོ་ཛ་འགྲེང་བུ་ཛེ་ས་མཛེས། ད་མཉམ་དུ་ཅིག་ཀློག་དང་། ཁྱེད་རང་གིས་མཉམ་དུ། ཁོ། ཁོ་མི། ཁོ་མི་ནང་། ཁོ་མི་ནང་གི། སྨྱུག་ཤིང་དེ། ཁྱེད་རང་ཀློག་མི་འདུག་མི་གཞན་པ་ཞིག་གིས་ཀློག་འདུག་དེ། ཤ་གི་གུ་ཤི། ཤིན། ཤི། ད་ང་གཉིས་མཉམ་དུ་ཅིག་ཀློག་ཡིན་ཨ། ང་གཉིས་མཉམ་དུ་ཅིག་ཀློག་ཡིན་ད། ཀློག་ད་ཁྱེད་རང་ད་ལྟ་དེ་ལ་ཡང་སྦྱོར་ཀློག་དེ་རྒྱབ། སྦྱོར་ཀློག་དེ་ཁྱེད་རང་རྒྱབ་ཤེས་སོང་ཨ། ཁ་ན་རོ་ཁོ་ག་ཁོག་མ། འ་གི་གུ་འི། ན་ང་ནང་། ག་གི་གུ་གི། ས་མ་བཏགས་སྨ་ཡ་བཏགས་སྨྱ། ཞབས་ཀྱུ་སྨྱུ་ག་སྨྱུག་ཤ་གི་གུ་ཤི་ང་ཤིང་། ད་འགྲེང་བུ་དེ། ཤ་གི་གུ་ཤི་ན་ཤིན། ཏ་ཞབས་ཀྱུ་ཏུ། མའོ་ཛ་འགྲེང་བུ་ཛེ་ས་མཛེས། ཁྱེད་རང་ད་ལྟ་སྦྱོར་ཀློག་རྒྱག་གི་འདུག་ད་སྦྱོར་ཀློག་དེ་ཡང་མགྱོགས་པོ་རྒྱབ་ཤེས་ཀྱི་འདུག་པས། ད་མགྱོགས་པོ། ག་ལེ། ཁ་ན་རོ་ཁོ་ག་ཁོག་མ། མ་ཟེར་མེད་མི་བྱེད། ཁ་ན་རོ་ཁོ་ག་ཁོག་མ། འ་གི་གུ་འི། ན་ང་ནང་། ག་གི་གུ་གི། ས་མ་བཏགས་སྨ་ཡ་བཏགས་སྨྱ། ཞབས་ཀྱུ་སྨྱུ་ག་སྨྱུག་ཤ་གི་གུ་ཤི་ང་ཤིང་། ད་འགྲེང་བུ་དེ། ཤ་གི་གུ་ཤི་ན་ཤིན། ཏ་ཞབས་ཀྱུ་ཏུ། མའོ་ཛ་འགྲེང་བུ་ཛེ་ས་མཛེས། འོ་དེ་འདྲས་བྱས་བྱས་ནི་མགྱོགས་པོ་མགྱོགས་པོ་ཀློག་ཤེས་ཀྱི་འདུག་ཡས་ཅིག་ལྟ་བར་གལ་ཡོད་མ། ཁོ་ག་ལེ་ག་ལེ་སྦྱང་ཆོག་ར། ད་ང་གཉིས་མཉམ་དུ་ཀློག་ཡ་དེ་ཅིག་མཉམ་དུ་ཀློག་ཨ། ཡིན་ད། ཁོག་མའི་ལ། ཁོག་མའི། ནང་གི། ནང་གི། སྨྱུག་ཤིང་། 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 སྨྱུག་སྨྱུག་ཤིང་། ཤིང་། སྨྱུག་ཤིང་། སྨྱུག་ཤིང་། དེ། དེ། ཤིན་ཏུ། ཤིན་ཏུ། མཛེས། མཛེས། ཁོག་མའི། ཁོག་མའི། ནང་གི། ནང་གི། སྨྱུག་ཤིང་། སྨྱུག་ཤིང་། དེ། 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 ཤིན་ཏུ། ཤིན་ཏུ། མཛེས། མཛེས། ཁོག་མའི། ཁོག་མའི། ནང་གི། ནང་གི། སྨྱུག་ཤིང་། སྨྱུག་ཤིང་། དེ། དེ། ཤིན་ཏུ། ཤིན་ཏུ། མཛེས། མཛེས། ཁོག་མའི་ནང་གི། ཁོག་མའི་ནང་གི། སྨྱུག་ཤིང་དེ། སྨྱུག་ཤིང་དེ། ཤིན་ཏུ་མཛེས། ཤིན་ཏུ་མཛེས། ཨོ་ཡ། འོ་འདི་སུ་ཀློག་ཁྱེད་རང་ད་ལྟ་ང་གཉིས་ཡི་གེ་གཉིས་བྱས་མཉམ་དུ་ཀློག་གསུམ་བྱས་མཉམ་དུ་བྱས་ཀློག་ཡོད་པ། འོ་དེ་རེད། ཨ་ནི་ཁྱེད་རང་ག་ལེ་ག་ལེ་སྦྱང་བར། ཡ་ཡ། ཐུགས་རྗེ་ཆེ། ཡག་པོ་ཀློག་སོང་། ང་ཚོ་ཕྲུ་གུ་གཞན་པ་ཅིག་ཡིན་ད། ཡ་ད་བསྟན་འཛིན་ཚེ་སྦྱོར་ཡིན་ད། བསྟན་འཛིན་ཚེ་སྦྱོར། ལགས་སོ། ཡི་གེ་འདི་ཀློག་དང་། ཡ་ཀློག་ཤོག་བསྟན་འཛིན་ཚེ་སྦྱོར་མ་རེད། འདི་མགོ་དང་བསྟན་འཛིན་ཚེ་སྦྱོར་མ་རེད་ད། བསྟན་འཛིན་མཚུར་ཕུ། འདི་ཡི་གེ་འདི་ཀློག་ཤོག་ད། ཡི་གེ་འདི་ཀློག་ཨ། ཀ་ན་རོ་ཁོ་ག་ཁོག་མའོ་ཧ་ཁོ་ག་ཁོག་ག་འདྲ་སེ་ཀློག་ཡིན། ཁ་ན་རོ་ཁོ་ག་ཁོག་མའོ་ཧ་གི་གུ་ཧི། ན་ང་ནང་། ག་གི་གུ་གི། ས་མ་བཏགས་སྨ་ཡ་བཏགས་སྨྱ། ཞ་སུམ་ཅུ་སྨྱུ་ག་སྨྱུག་ག་འདྲ་ག་འདྲ་ག་འདྲ་ས། ས་མ་བཏགས། ས་མ་བཏགས། སྨ་ཡ་བཏགས་སྨྱ་སུམ་ཅུ་སྨྱུག wait, ས་མ་བཏགས་སྨ་ཉ་བཏགས་སྨྱ་སུམ་ཅུ་སྨྱུ་ག་སྨྱུག་ཤ་གི་གུ་ཤི་ང་ཤིང་། ད་འགྲེང་བུ་དེ། ཤ་གི་གུ་ཤི་ན་ཤིན། ཏ་སུམ་ཅུ་ཏུ། མའོ་ར་ཙ་བཏགས་རྩ་འགྲེང་བུ་རྩེ་ས་མཛེས་སོ། མ་རེད་མ་རེད། ད་ང་མཉམ་དུ་ཅིག་ཀློག་ཨ། ང་གཉིས་མཉམ་དུ་ཅིག་ཀློག་ཡིན་ད། ཨོ་ཡ། ཁྱེད་རང་ད་གི་དེ། ངའི་ཨམ་ཅོག་ནང་གོ་ཡ་ལ་ཡ། ཁོག་གོ་མ་སོང་ད། ཀོག་ཟེར་ཡིན་གོ་སོང་། ཁ་ན་རོ་ཁོ་ག་ཁོག་ཁ་ན་རོ་ཁོ་ག་ཁོག་མ་འ་གི་གུ་འི། མ་འ་གི་གུ་འི། ན་ང་ནང་། ན་ང་ནང་། ག་གི་གུ་གི། ག་གི་གུ་གི། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ས་མ་བཏགས། ས་མ་བཏགས། ས་མ་སྨ་ཡ་བཏགས། སྨ་ཡ་བཏགས། སྨྱ་ཞབས་ཀྱུ། སྨྱུག་སྨྱུ་ག་སྨྱུག་ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ད་འགྲེང་བུ་དེ། ད་འགྲེང་བུ་དེ། ཤ་གི་གུ་ཤི་ན་ཤིན། ཤ་གི་གུ་ཤི་ན་ཤིན། ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། མ་འོ་ཛ་འགྲེང་བུ་མཛེ་ས་མཛེས། མ་འོ་ཛ་འགྲེང་བུ་མཛེ་ས་མཛེས། ཁོག་མའི། ཁོག་མའི། ནང་གི། ནང་གི། སྨྱུག་ཤིང་། སྨྱུག་ཤིང་། དེ། དེ། ཤིན་ཏུ། ཤིན་ཏུ། མཛེས། མཛེས། ཁོག་མའི་ནང་གི། ཁོག་མའི་ནང་གི། སྨྱུག་ཤིང་དེ། སྨྱུག་ཤིང་དེ། ཤིན་ཏུ་མཛེས། ཤིན་ཏུ་མཛེས། ཁོག་མ་ཟེར་ན་ག་རེ་ལབ་ཀྱི་རེད་ལབ་སོང་། ད་གིན་འགྲེལ་བཤད་རྒྱག་ཡིན་པ། I need to go get water, girl. I need to go get water. འདི་ཁོག་མ་ཟེར་ན་འགྲེལ་བཤད་ལབ་ཡིན་པ། ག་ས་ད་ཌི་སི་ཀ་རའིབ་བྱས་ལབ་དགོས་ར། འདི་ཁོག་མ་ཟེར་ན་འདི་ལ་ལབ་ཀྱི་ཡོད་རེད་ལབ་ཡིན་པ། དེ་པོཊ། Pot. Okay. དོན་དག་ལབ་དགོས་ར། ད་ངས་འགྲེལ་བཤད་རྒྱབ་ཟེར་དུས་ཙམ་པ་ལ་དེ་དོན་དག་དེ་ལབ་དགོས་ར། ཁོག་མ་ཟེར་དེ། ཁོག་མ་ཟེར། ཁོག་མའི་ད་འདི་ལ་ཡ་འདི་ནང་ལོགས་ལ་ཟེར་དགོས་ར། ཁོག་མའི་ནང་གི་ཟེར། འདི་ནང་ལོགས་ལ་ཡོད་རྒྱུ་དེ་ཟེར། སྨྱུག་ཤིང་ཟེར་ན་འདི་རེད། ད་འདི་སྨྱུག་མ། སྨྱུག་མ་གི་ཤིང་ཅིག་འདུག་དེ་འདི་སྨྱུག་མ་རེད་བ། ཤིང་འདྲ་མ་འདྲ་ཡོད་རེད། སྨྱུག་མའི་གི་ཤིང་ཡོད་རེད། ཡང་དེ་བ་ཡིན་ན་ད་ཨ་གར་དང་ནི་ག་རེ་བ་ནི་ཡན་ཊི་རི་ཟེར་འདྲ་བོ་འདི་འདྲ་དང་ནི་ད་འདྲ་མ་འདྲ་ཡོད་རེད་བ། འོ་འདི་སྨྱུག་ཤིང་ཟེར། ཤིན་ཏུ་མཛེས་ཟེར་ན་ནི་དཔེ་སྙིང་རྗེ་བོ། ཧ་ཅང་སྙིང་རྗེ་བོ། བིའུ་ཊི་ལབ་ར། བིའུ་ཊི། ཡང་ན་ཝན་ཌར་ཕུལ་ལབ་རེད། ག་ལབ་རེད། འོ་ད་གང་ལྟར་ང་ཚོ་མིག་གིས་ལྟ་དུས་ཙམ་པ་ཕར་ཡིད་ཡག་པོ་སྙིང་རྗེ་པོ་མཐོང་ཡ། འོ་དེ་འདྲ་ལབ། ད་ཁོག་མ་ཟེར་དེ་ཧ་གོ་ས། པོཊ་ལབ་དེ་བོད་པའི་གི་སྐད་ནང་ལོགས་ལ་ཁོག་མ་ཟེར་དེ། ཨིན་ཇི་གི་སྐད་ནང་ལོགས་ལ་ཡ་པོཊ་ལབ་ཆོག་ར། ང་ཚོ་པོཊ། ང་ཚོ་མེ་ཏོག་མེ་ཏོག་དེ་ཚོ་ནི་ག་རེ་ནང་ལ་བཏབ་ཀྱི་རེད། ག་རེ་ནང་ལ་བླུགས་ཀྱི་རེད། Pot, right? Pot, pot, pot. Pot རེད་བ་ལབ། ད་ལྟ་ཁྱེད་རང་བོད་པའི་སྐད་དང་ཨིན་ཇི་སྐད་མཉམ་དུ་སྤྲད་པ་ཡིན་ན། ག་རེ་ནང་བླུགས་ཀྱི་རེད་ལབ་པ་ཡིན་ན་པོཊ་ནང་བླུགས་ཀྱི་རེད་ར། ད་པོཊ་ན་ཨིན་ཇི་སྐད་རེད། ད་དེ་ཁོག་མ་ཟེར་དེ་ར། བོད་པའི་སྐད་ནང་ལབ་པ་ཡིན་ན་ཁོག་མ་ཟེར། འོ་དེ། ད་སྨྱུག་ཤིང་ལབ་ན་ཨ་ནི་འདི་རེད། ད་འདི་ཤིང་། ད་དེ་ལ་ཨིན་ཇི་དེ་བེམ་བུ་ལབ། ཅི་ད་སྨྱུག་མ་ལ་བེམ་བུ་ལབ་ར། ང་ཚོ་བེམ་བུ། བེམ་བུ་ལབ་དེ་ཨིན་ཇི་སྐད་རེད་མ་རེད། རེད་པས། ཨིན་ཇི་སྐད་ལ་བེམ་བུ་ལབ་ཀྱི་རེད་པས། སྨྱུག་ཤིང་ལ་བེམ་བུ། དེ་ལ་ཡ་བེམ་བུ་ལབ་ཀྱི་ར། བེམ་བུ་ཊི་རི་ར། Yes. རེད་རེད་ལ། འོ་དེ། འོ་དེ་ལབ་དགོས་རེད། ད་ཁོག་མའི་ནང་གི་སྨྱུག་ཤིང་དེ་ད་ཤིན་ཏུ་མཛེས་པོ་འདུག་ཟེར་ན་ཧ་ཅང་དཔེ་སྙིང་རྗེ་པོ། ཨོ་ཁྱེད་རང་ལ་ཅ་ལག་དཔེ་སྙིང་རྗེ་པོ་འདུག་ད་ཟེར། ཁྱེད་རང་ལ་ཅ་ལག་ཤིན་ཏུ་མཛེས་པོ་ཞིག་འདུག་ད་སྤྱིར་བཏང་མཛེས་པོ་ལ་སྙིང་རྗེ་པོ། ང་ཚོ་ཨ་ནི་རི་མོ་དེ་ཞེ་པོ་མཛེས་པོ་འདུག་རི་མོ་དེ་ཧ་ཅང་གི་སྙིང་རྗེ་པོ་འདུག་ཟེར་དེ་འདྲ་ཡོད་ར། འོ་དེ་གཅིག་པ་རེད། ད་མཛེས་ཟེར། འོ་ཡ་དེ་འདྲ་རེད། ད་ཡི་གེ་མཉམ་དུ་ད་ལྟ་ཁྱོད་རང་གིས་ནི་སྦྱོར་ཀློག་ཡག་ཐག་ཆོད་བརྒྱབ་སོང་ར། ད་མཉམ་དུ་ཀློག་དུས་ཙམ་པ་ལ་ཡ་ནི་ད་ལྟ་ནི་ངས་ཅིག་ཀློག་སོང་། ཁོག་མའི་ནང་གི་སྨྱུག་ཤིང་དེ་ཤིན་ཏུ་མཛེས། འོ་དེ་སུ་ཀློག་ཡ་རེད་ད། ཡ་ཡ། ད་བསྟན་འཛིན་འདི་ཡིན་ད། སུ་ལབ་འདུག་བསྟན་འཛིན། ཁ་ཚ། ཚེ་རིང་སྒྲོལ་དཀར་མ་རེད། མ་རེད་དགོངས་དག་བསྟན་འཛིན་ཚེ་རིང་། བསྟན་འཛིན་ཚེ་རིང་ཀློག་དང་། ཁྱེད་རང་གོ་ཨ་ཏིས་གོ་ཨ། ལགས་སོ། ཁྱེད་རང་ཡི་གེ་འདི་ཀློག་དང་། ཁ་ན་རོ་ཁོ་ག་ཁོག་མ་འ་གི་གུ་འི། ན་ང་ནང་། ག་གི་གུ་གི། ས་མ་བཏགས་སྨ། ཡ་བཏགས་སྙ། ཞབས་ཀྱུ་སྙུ་ག་སྙུག་ཤ་གི་གུ་ཤི་ང་ཤིང་། ད་འགྲེང་བུ་དེ། ཤ་གི་གུ་ཤི་ན་ཤིན། ད་ཞབས་ཀྱུ་དུ། མ་འོ་ད་འགྲེང་བུ་དེ་ས་མཛད། ཨོ། སྦྱོར་ཀློག་དཔེ་ཡག་པོ་སྦྱར་སོང་། ད་མཉམ་དུ་མཉམ་དུ་ཞིག་ཀློག་ད། ཁོག་ཁོག་མའི་ནང་གི་ཡུག་ཤི་དང་དང་ཤིང་དུང་མཛད། ཡ། ད་ང་གཉིས་མཉམ་དུ་ཞིག་ཀློག་ད། ཁྱེད་རང་སྦྱོར་ཀློག་དཔེ་ཡག་པོ་བརྒྱབ་སོང་ར། ད་ང་གཉིས་བསྡུས་ཀློག་འདི་མཉམ་དུ་རྒྱག་ཡིན་ད། ཁོག་མའི། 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 ནང་གི། ནང་གི། སྨྱུག་ཤིང་། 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 དེ། དེ། ཤིན་ཏུ། ཤིན་ཏུ། མཛེས། མཛེས། ཁོག་མའི་ནང་གི། ཁོག་མའི་ནང་གི། སྨྱུག་ཤིང་དེ། སྨྱུག་ཤིང་དེ། ཤིན་ཏུ་མཛེས། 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 འདི་མ་འོ་ཛ་འགྲེང་བུ་མཛེ་ས་མཛེས་རེད་བ། རེད། བྱས་ཙང་ད་བསྡུས་ཀློག་རྒྱབ་དུས་ཙམ་པ་ཁོག་མའི་ནང་གི་སྨྱུག་ཤིང་དེ་ཤིན་ཏུ་མཛེས་ཟེར། མགྱོགས་པོ་མ་ཁ་ཐུག་མགྱོགས་པོ་མགྱོགས་པོ་ཀློག་བཞག་ན་འདུག་སེ་ཀློག་ཡ་རེད་བ། ཁོག་མའི་ནང་གི་སྨྱུག་ཤིང་དེ་ཤིན་ཏུ་མཛེས། ད་ཁྱེད་རང་ད་ལྟ་སྦྱོར་ཀློག་དཔེ་ཡག་པོ་རྒྱག་གི་འདུག་ཨ་ནི་ཁྱེད་རང་ནང་ལ་ཡང་དེབ་བོད་ཡིག་དེབ་ཡོད་པ་ཡིན་ན་བསྡུས་ཀློག་རྒྱབ་སྟངས་དེ་ཡར་རྒྱས་བཏང་དགོས་འདུག་ར། བསྡུས་ཀློག་དེ་མཉམ་དུ་མཉམ་དུ་ཡི་གེ་དང་པོ་གང་ཡང་ཡོད་མ་རེད། ཡི་གེ་གཉིས་འདི་འདྲས། དཔེར་ན་ཡི་གེ་ཁག་གཉིས་འདི་འདི་བར་དུ་ཡི་གེ་འདི་ལ་ཡི་གེ་གཅིག་ཆགས་ཚར་རེད། འདི་ནས་ཡི་གེ་གཅིག་ཆགས་ཚར་རེད། སྡེ་ཚན་འདྲ་པོ་ཆགས། གུ་རུབ་འདྲ་པོ་ཅིག་ལོགས་ཀ་ལོགས་ཀ་ཆགས་ར། དེ་ཁོག་མའི་ནང་གི་སྨྱུག་ཤིང་དེ་ཤིན་ཏུ་མཛེས། དེ་ནས་དེ་ལས་མགྱོགས་སུ་ཀློག་ན་ཁོག་མའི་ནང་གི་སྨྱུག་ཤིང་དེ་ཤིན་ཏུ་མཛེས། ད་མགྱོགས་ཤོས་ད་འདི་རེད་བ། འོ་འདི་རེད། ཨ་ནི་ཏོག་ཙམ་ཡག་ནང་ལ་ཡག་པོ་སྦྱང་རེད་བ། ཡ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་འདི་ཡིན་ད། ག་བ་ད་ད་བསྟན་འཛིན་མི་ཕམ་ཀློག་ཚར། བསྟན་འཛིན་ཟླ་ནོར་ཡིན་ད། ད་བསྟན་འཛིན་ཟླ་ནོར། ཁ་ན་རོ་ཁོ་ཁ་ཁོག་མ། མ་ཧ་གི་གུ་ཧི་ན་ང་ནང་། ག་གི་གུ་གི་ས་མ་བཏགས་སྨ་ཡ་བཏགས་སྙ་ཞབས་ཀྱུ་སྙུ་ག་སྙུག་ཤ་གི་གུ་ཤི་ང་ཤིང་། ད་འགྲེང་བུ་དེ། ཤ་གི་གུ་ཤི་ན་ཤིན། ད་ཞབས་ཀྱུ་དུ། མ་འོ་ཛ་འགྲེང་བུ་མཛེ་ས་མཛེས། ཁོག་མའི་ནང་གི་སྨྱུག་ཤིང་དེ་ཤིན་ཏུ་མཛེས། ཡག་པོ་ཀློག་སོང་། ཁོག་མའི་ནང་གི་སྨྱུག་ཤིང་དེ་ཤིན་ཏུ་མཛེས། ལབ་ད། ཁོག་མའི་ནང་གི། Wait, སྨྱུག་ཤིང་དེ། ཁོག་མའི་ནང་གི་སྨྱུག་སྨྱུག་ཤིང་། སྨྱུག་ཤིང་དེ། སྨྱུག་ཤིང་དེ། སྨྱུག་ཤིང་དེ་ཤིན་ཏུ་མཛེས། ཤིན་ཏུ་མཛེས། མཛེས། ཁོག་མ་ལབ་ན་ག་རེ་ལབ་སོང་། Bamboo. Bamboo. མ་རེད་ད། མ་རེད་མ་རེད། ཨོ། འདི་ནོར། ཡང་བསྐྱར་བསམ་བློ་གཅིག་བཏང་དང་། ཁོག་མའི་ནང་གི་སྨྱུག་ཤིང་དེ་ཤིན་ཏུ་མཛེས་ལབ་སོང་། ཁོག་མ། བེམ་བུ་ལ་དེ་ཁྱེད་རང་གིས་ནི་ག་བ་རྒྱག་གི་ཡིན་པ། ཁོག་མ་ཟེར་ན་ག་རེ་ལབ་ཀྱི་ལབ་སོང་། ད་གིན་ངས་ཨིན་ཇིའི་ཚིག་ནང་ལ་ལབ་ཡིན་པ། ཁོག་མ་ཟེར་ན་ག་རེ། ཡང་བསྐྱར་ལབ་ཡ་ཡིན་ད། ད་ཁྱད་ཡོད་མ་རེད། འདི་འདི་རེད་ད། འདི་འདི་ག་རེ། Bamboo. མ་རེད་མ་རེད་མ་རེད། འདི་འདི་ལ་ཡིན། ངས་འདི་ལབ་མེད་ད། འདི་ལ་ཡིན། Pot. ཁོག་མ་ཟེར། ཁོག་མ། ཁོག་མ་ལབ་ར། ཁོག་མའི་ནང་ཟེར་ན་མའི་ནང་དེ་དེ་ཡི་གེ་བྲིས་དུས་ཙམ་པ་ལ་ཁོ་བརྗོད་བྱ་བྲིས་དགོས་ར། འདི་རེད་བ། བྱེད་སྟངས་ཁོ་རང་མིང་གཅིག་པོ་ལ་ཁོག་མ་ལབ་ར་བ། འདི་ལ་ཡིན། ཁོག་མ། ཁོག་མའི་ཁོག་མ་བྱས། ནང་གི་ཟེར་འདི་ནང་ལོགས་ཡོད་འགྱོ་དེ་བྱས། སྨྱུག་ཤིང་ཟེར་ན་ད་ག་ལབ་རེད། སྨྱུག་ཤིང་། Bamboo. ཨོ་བེམ་བུ། ཤིན་ཏུ་མཛེས་པོ་འདུག་ཟེར་ན་ག་ལབ་རེད། ཤིན་ཏུ་མཛེས་པོ་འདུག་ཟེར་ན། Plant? Too much. Too much ག་ལབ། Beauty ལབ་དགོས་རེད། Too much ཨིན་ཇི་སྐད་ལབ་རེད། Too much beauty ལབ་དགོས་རེད། ག་འདྲ་རང་ནམ་རྒྱུན་དེ་འདྲ་ཤིན་ཏུ་ཟེར་ཏེ་འདྲ་མ་འདྲ་སྦྱར་ཆོག་གི་རེད་བ། སློབ་ཚན་ཡི་གེ་ཡག་པོ་བྲིས་ན་ཁྱོད་རང་ཡི་གེ་ཤིན་ཏུ་ཡག་པོ་བྲིས་འདུག་ཟེར་ན། ཁྱོད་རང་གིས་ཡི་གེ་ཤིན་ཏུ་ཡག་པོ་བྲིས་འདུག་ཟེར་ལབ་པ་ཡིན་ན། ཁྱོད་རང་གིས་ཡི་གེ་ཡག་པོ་ཞེ་པོ་བྲིས་ཤག་ལབ། ཁྱོད་རང་ཡི་གེ་ད་དཔེ་ག་ལབ་དགོས་རེད། ད་སྤུས་དག་སྤུས་ཀ་དག་པོ། ཨོ་དེ་འདྲ་བྲིས་ཤག་འདུག་ལ། ཤིན་ཏུ་ཟེར་ན་ཧ་ཅང་། ད་ལྟ་མཛེས་ཟེར་ན་མཛེས་པོ་འདུག་དེ་ནི་ག་རེ་ཟ། ཁང་པ་དེ་ནི་མཛེས་པོ་འདུག་ན་ནི་ཁང་པ་དེ་རྫིག་པོ་འདུག་དེ་མཛེས་ཟེར་དེ་འདྲ་རེད། ཡ་ཡ། ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་འདུག་ཡི་གེ་དཔེ་ཡག་པོ་ཀློག་འདུག་ཡ་ཡ། ཐུགས་རྗེ་ཆེ། ད་དེ་ནས་ང་ཚོ་སྤུ་གུ་སུ་ལྷག་སོང་། དེ་དེ་གཅིག་བཏང་ཡིན་ད། སྤུ་གུ་མེད། བསྟན་འཛིན་བྱམས་བརྩེ་ཀློག་དང་། བསྟན་འཛིན་བྱམས་བརྩེ། བསྟན་འཛིན་བྱམས་བརྩེ་ཡོད་པས། ཨོ་ཁྱེད་རང་ཡི་གེ་དེ་ཀློག་དང་། ཡི་གེ་དེ། བསྟན་འཛིན་བྱམས་བརྩེ། རྩེད་མོ་རྩེ་བསྡད་ཡིན་ཟེར་རེད། མཐོང་ཡ་མི་འདུག་ད། རྒན་ལགས། བྱམས་བརྩེ། ང་ཅི་མི་སྟོན་ཡ་ཡོད་དེ། ཨོ། ཁང་པ་ནང་ལ་ཤིང་སྙིང་རྗེ་པོ་ཞིག་འདུག་ད་ལེ་ང་ཚོ་སྤུ་གུ་གཅིག་བརླག་ཚར་ཤག་ག་པར་འགྲོ། བསྟན་འཛིན་བྱམས་བརྩེ་ག་པར་འགྲོ། མི་འདུག་ཨ། ཧ་གོ་མ་སོང་། ཨ་ཡ། བསྟན་འཛིན་བྱམས་བརྩེ་ཁོ་རང་། འདུག་བསྟན་འཛིན་ཚར་འདུག་བྱམས་བརྩེ། འགྲོ་མི་འདུག་ཁོ་རང་བསྡད་ཤག་ལ་ལགས་འདུག་ད་ག་པར་འགྲོ་ཡིན་ད་མཐོང་ཡ་མི་འདུག་ཁྱོད་རང་གི་དེ་བརྙན་དེ་ཁ་ཕྱེ་དང་། བི་ཌི་ཡོ་དེ་ཨོན་བྱེད་དང་། བི་ཌི་ཡོ་དེ་ཨོན་བྱེད་དེ། བསྟན་འཛིན་བྱམས་བརྩེ། ཨོ་ཁྱོད་རང་བི་ཌི་ཡོ་ཨོན་བྱས་མི་འདུག་ཨ། ཡ་ཡ། ད་གིན་ནས་ཡག་པོ་ཉན་ཡིན་པས། བསྟན་འཛིན་བྱམས་ཡག་པོ་ཉན་ཡིན་པས། ཉན་ཡིན་མ། དེ་ཀེམ་ར་ཨོན་བྱས་མེད། ད་འདི། ཨོ་ཁོ་རང་ཀེམ་ར་ཨོན་བྱས་མི་འདུག་ཨ་ཡ། ལ། བསྟན་འཛིན་བྱམས་བརྩེ་ཀེམ་ར་ཨོན་མ་བྱས་ན་ག་རེ་བྱས་ཡིན།